ཤིས་བདེ་ལེགས། ད་ད་རེས་ང་ཚོ་དེ་ལ་འགྲོ་ཡིན་པ། ཁ་ལྷོར་དེ་རྒྱགས་དཔོན་ང་ཚོ་རྩིས་སྤྲད་དེ་འགྲོ་ཡིན། རྒྱགས་དཔོན་རྩིས་སྤྲད་དེ་འགྲོ་བྱས། ད་རྒྱགས་དཔོན་ང་ཚོ་རྒྱགས་དཔོན་གསར་པ་ཚུར་ལས་རྙིང་པ་དེ་གས་མར་ཐོན་དེ་ཕྱི་ས་འོ་དེ་ག་ཅིག་འགྲོ་ཡིན་པ། ཞོགས་ཀས་མི་མང་པོ་ར་ཕེབས་ཤོག་ལ་སོ། ང་ཚོ་མི་མང་པོ་ར་འགྲོ་ཡིན་པ། ཇ་བོད་ཇ་ཇ་མངར་མོ་འབྲས་སིལ་ཚང་མ་སྤྲད་སོང་། ད་ད་ལྟ་ར་ནང་སླེབས་ཡིན་པ། ཆར་པ་ད་ད། ཞོགས་ཀས་སོ་ཊར་མ་གྱོན་འགྲོ་བ་ཕྱིན་པ་གཅིག་འཁྱག་སོང་ཞེ་ན། ཞོགས་ཀས་ཉི་མ་འགྲོ་སྟོན་དེ་ཁྲིག་ཅེ་གང་ས་ཕྱི་ལོགས་བཀྲུས་བཞག་ཕྱིན་པ། ཆར་པ་རྒྱག་སྐོར་རློན་པ་ཆགས་ཤག་ད་ད་ལྟ་ར་ནང་སླེབས། ད་ཁ་ལག་བཟོས་ཤག་བི་རི་ཡ་ནི་བཟོས་ཤག་ཨ། ད་རིང་ང་གཙོ་ཆེ་ཤོས་བརྙན་ཐུང་དེ་ག་རེ་གང་བཟོས་ཡིན་ལབ་ན་ར། ང་རང་ཁྱོ་ག་ག་ཅིག་རི་ཨེག་ཤན་ལྟ་ཡིན་པ། ཁོ་ག་ཅིག་རི་ཨེག་ཤན་ལྟ་ཡིན། ཨ་ནི་ཁོ་ལ་གུཌ་ནིའུ་སི་ཅིག་སྤྲད་ཡོད། ཨ་ནི་རི་ཨེག་ཤན་ཅིག་ལྟ་ཡིན་པ། ཁོ་རི་ཨེག་ཤན་ག་འདྲ་ཞིག་སྤྲད་འདུག་ལྟ་ཡིན། གཙོ་བོ་དེ་ང་བརྙན་ཐུང་ད་ག་རང་ག་ལ་བཟོས་བཞག་ཡོད། ཁོ་རི་ཨེག་ཤན་ལྟ་ཡིན་པ། ག་རེ་བྱེད་འདུག་དེ་ད་ཁོ་རི་ཨེག་ཤན་ལྟ་ཡིན་པ། ད་རེས་ཁོ་སྔ་པོ་ཡོད་ལེ་ཤ་དེ། ད་ཁོ་ག་ཅིག་ལྟ་བ་ཕོན་དེ་ནི་ཤ་ཡིན་པ། རི་ཨེག་ཤན་ལྟ་ཆབ་ཁང་འགྲོ་སོང་། ཆབ་ཁང་འགྲོ་སོང་དེ། ཆབ་ཁང་རྫིག་པོ་ན་འགྲོ་སོང་། ག་མེད་སྡུག་རི་ཉི་ཚེ་ལས་སྐྱེ་ད། རི་ཨེག་ཤན་བི་ཌིའོ་ལྟ་ཡིན་པ། ད་ཁོ་ཕོན་དེ་བ་ཅིག་སྦས་ཤ་ཡིན་པ། ཁོ་ཁྱོ་དེ་བ་ཅིག་སྦས་ར་རི་ཨེག་ཤན་བི་ཌིའོ་ལྟ་ཡིན་པ། ད་ཁོ་ག་ཅིག་ཐམ་ཆབ་ཁང་ཚུ་དེ་ད་ཡི་དེ་ཆ་ག་གི་བཏང་འདུག་ག་ཅིག་ལྟ་བ། ང་ཚོ་གི་ད་ཁོ་ལ་དེ་དེ་སྤྲད་དང་མང་པོ་ལས་མེད། ཁོ་ལ་དེ་ག་ལེ་དུ་སར་པ་རའི་སི་སྤྲད་ཡིན་པ། ག་ལེ་དུ་ལྟ་བ། ཁ་ཅིག་ཟ་རེ་མ་དྲན་ནས་ཟ། མ་ང་ཚོ་སྔོན་ཆད་འདི་བྱས་འདུག་ཁ། ཨ་ཧོ་ཡ། ལུས་ལུས་པགས་པ་ཤོར་ལ་ཚ་ཚ་ལུས་པགས་པ། ཨ་ནི། ཚ་ལུས་པགས་བྱས། ཨ་ནི་སྒོ་དམ་མ་ག་དེ་བླུག་དགོས་རེད་ཟེར། འོ་དེ་དྲན་ར་དྲན་དྲན་དེ་ག་ལ་བ་ལེ་གཅིག་ཟ་རྒྱུ་འགྲོ་མ། ཞེ་ན་ང་དྲན་ལས་ང་ད་ད་རེ་ལེགས་བསམ་མ་སོང་། ལས་འདི་མར་ད། ཡ་ངས་ཆ་དེ་བླུག་རྒྱུ་ཐོང་ཐོང་། ད་རེས་འདྲ་ང་འུ་ལེགས་བསམ་མ་སོང་། ཆར་པ་རྒྱག་ཚར་ཤི་མ་ཤི་སྒུག་བཅུག་སོང་། སྒུག་བདེན་པའང་ལུས་གོ་པ་བའི་ཚ་ལུས་པགས་ཚན་པ་ཧན་ཆེན་ལོར་གོ་ད་སང་ཉིན་བྱེད་གོ་ད་རེས་ཡོང་མར་ཤ་ལ་སོང་། ཆར་པ་རྒྱག་སོང་། ཆར་པ་ནང་ཡོང་མར་མར་སློང་བ་ཆ་འདུག་ད། ཨ་ལ། ལོག་ལེན་པ། ད་ད་རེས་ཁྱོད་ཚོ་རྒྱ་བལ་རྩིས་ལེན་ཚོ་འདྲ་ག་འདྲ་བྱུང་སོང་། ཨ་མ་ཤི་མ་ཤི་གོ་སོང་། ང་ནི་བུམ་བུམ་སྐད་ཤིག་དེ་ར་གོ་ཆེ་སོང་། ག་རེ་ཡིན་ག་རེ་ཡིན། ཨ་མཆོག་ཉེ་དེ་ཡིན་པ་ཡ་མ་འགྲོ་ནི་ཡག་པོ་མི་འདུག་སྔོན་ཆད་ཁྱོད་འགྲོ་གི་ལ་ས་དེར་ཤོག་གོ། ང་འགྲོ་ཡ་ཕྱིན་པ་ཡང་དེ་ཚ་ལུས་པགས་པ་ཤོར་ལ་ས། ཡང་ན་རྟག་པར་འགྲོ་ངེས་མ་འགྲོ་ན་དེ་ག་ལོར་བླུག་ཡ་ཡིན་འགྲོ་ལ་ས། ལོར་བླུག་ཡ་ཡིན་གྱི་རེད་བསམ་ཏིག་འགྲོ་ཡིན་པ། ད་ཆར་པ་རྒྱག་ཡ་ཕྱིན་ད་ད་སང་ཉིན་བླུག་འོ་ས། ང་པ་ཡང་དེ་མ་ཤི་རང་མ་ཤི་ཏིས་ཅི་མ་ཤི་ཚ་ལུས་ཏིས་ཅི། ཁྱོད་ངེས་ནས་ལེན་ཡིན་པ་ཧ་གོ་ན་ང་ད་གི་ཚུར་ཡོང་དུ་འདྲེ་སི་ཁྱེར་ལེན་ཡིན་པ། ཁྱོད་ལིང་མ་སོང་ང་ར་ཏིས་མ་ཤི་མི་འདུག་ས་ཤེས་ཡིན་པ། འདྲེ་སི་བཏང་ས་ཡ་དེ། འདྲེ་སི་དང་ཆ་བོད་ཆ་བཏང་ས། ང་ར་ས་ཡིན་པ། ངས་ཁྱོད་ལེན་རེད་ཧ་གོ་མ་སོང་། གནམ་གཤིས་སྡུག་ཤོས་ཡིན་པ་ཆར་པ་འདི་གར་ཕོན་བཏང་ཡ་ལ་ནེཊ་མི་འདུག་ར་མི་ཁྱོད་ཕོན་བཏང་ཆར་པ་རྒྱག་ས། ཝའི་ཕའི་ལག་ཆེར་ཤ། ཆར་པ་རྒྱག་སོང་། ཨ་མ་ངས་དོ་རོ་ལྟ་དང་ཐང་གི་ཞོགས་ཀས་སྐམ་ཡིན་པ། འོ་དེ་དོ་རོ་པོ་རོ་ལྟ་དང་ཕྱི་ལོགས་རླུང་པོ་རོ་བང་ཤ། ང་རང་འོད་གྲང་སོང་སོ་ཊར་མ་གྱོན་འགྲོ་ག་ཕྱིན་པ། ང་ནི་ཨིན་ཀྱང་ཤེས་ཁ། ཕྱི་ལོགས་ཉི་མ་ཤར་དུ་ད་དེ་ངས་ནི། ཕྱི་ལོགས་ཉི་མ་ཤར་དུ་ཨིན་ཤེས་འགྲོ་ལོ་ཀ་གྲང་སོང་ཚུར་ལས་རོ་དེ་ཟླ་བོ་པོ་རོ་གང་། ཁྱོད་བི་རི་ཡ་ནི་ཟ་གི་རེད་བ། ཟ་གི་ཡོད་ཁ་ལ། ཨ་ནི་ཟ་གི་ཡོད། ཁྱོད་ད་ངས་ཡག་པོ་བྱུང་སོང་། ག་དུས་ནས་ངས་ནམ་རྒྱུན་ཨེག་སི་ཊྲ་ཟ་གི་འདུག་འོ་དེ་ཡག་པོ་བྱུང་སོང་། ཤེམ་ཉུང་ཉུང་བཟོ་ག་བྱས་ན་སྤུ་གུ་བཟང་འོང་བསམ་སོང་། ད་ཞོགས་པའི་ཆུ་ལེན་ལོག་ལེན་པ། ཨ་ནི་ཁ་ཆེ་ད། ལས་ཀ་དབང་ཆེ་ན་ཕུལ་ཡོད་དོ་བས་ཤེས་ང་ད་རེས་མེད་ན་ཞིང་ཁ་འགྲོ་བསམ་སོང་། ད་ཞིང་ཁ་ལས་རང་ན་སོང་། ཀུ་ལི་འོ་ལོ་མ་ལ་སུ་ལོ་མེད་པ་ཚ་དེ་སི་པ་བས་ཤི་མ་ཤི་དགོས་ཡིན། གནམ་ཐང་ས་ཐང་ས་ལ་ཆར་པ་སིབ་སིབ་རྒྱག་ཅིག་རྒྱག་ཚོ་ར་ཁ་པོ་ཁ་ཤས་གཏུག་གི་མེད་ཁ། ཁ་པོ་གཏུག་ཁ་པོ་གཏུག་བས་དྲན་པ་ཅིག་ཉི་མ་གཉིས་ན་སྐྱེ་འོང་ཁ་རེ། གནམ་གྲང་མོ་ལ་སོགས་པོ། ཚོ་ར་ཁ་པོ་ཁོ་རང་གི་ཐད་དེ། ཡ་ག་ཁ་པོ་མེད་ན་གཏུག་ག་ཚིག་ག་ད། ད་རེས་ཅིག་ལ་ལ། ཁ་རེ། ད་རེས་ཅིག་ལོག་ག་འགྲོ་ཐུང་དེ། རང་ས་རེད་ཤག་གྲོགས་པོ། གྲོགས་ཉན་ལུགས་དེ། ཁ་ལོ་ཉན་ལུགས་ཡིན་ན་འདི་ག་སི་མ་གོ་ལུགས་མེད་ད་ཆོག་སོང་། རང་ས་ད་ལྟ་ཏྲའི་ཁེ་འདི་མ་མཐོང་གི་ཡོད། ནམ་རྒྱུན་ནི་གྲོགས་པོ་འདི་ག་སི་ལུགས་མེད་ད་ཏིས་མི་ཤི། ད་ལན་ཏིས་གྲོགས་པོ་མང་ང་ལུགས་འདུག་འདི། རང་ས་རེད་ཤག་གྲོགས་རང་ས་ལུགས་འདུག་གི་གྲོགས་ལུགས་དེ་བ་ཞིག་ག་ཡོད། ཞེ་ན་ཆ་ལེ་རྒྱ་རེ་འདྲ་རྒྱུ་མོ་ཤུགས་ད་ག་ད་ཕྱིན། གདོང་པ། ཤམ་ཏོ་ཏིས་ཅིག་ག་འདྲ་འདུག་ཤམ་ཏོ་ཏིས་ལོ་ཆ་མི་འདས། མ་འདུག་ད་ཅི་རང་ས་རེད་ཤག་རྟག་པར་ཡིན་ན་མཐོང་མི་སྲིད། ནམ་རྒྱུན་ཏིས་རྫས་མཐོང་མི་འདུག་ནམ་རྒྱུན་རྫས་ག་མཐོང་ཐུབ་ཐུབ་དེ་ས་ང་སྔ་མོ་ཡོད་ས་མདོ་རང་གི་དང་། ཁྱོད་ས་ཉལ་དེ་མ་ཤི་ག་དེ། དེ། ད་རིང་ང་མཉམ་པོ་ཁྱེད་ཡོད་ད་ཁྱེད། ནམ་རྒྱུན་ནས་ཅིག་ཁ་ལ་འོར་ད་དེ། ཁ་ལ་འོར་ད་དེ་ས་མཐོང་། ཁ་ད་སྔ་མོ་འགྲོ། འདི་ད་ང་ཚོ་དེ་འགྲོ་ཡིན་པ། དེ་ཁ་ར་རྩིས་ལེན་སྤྲོད་སྤྲོད་རེད་ཁ་ར། འོ་དེ་ཁ་ནས་ཐོན་གྱི་མེད། རྩིས་ལེན་སྤྲོད་སྤྲོད། འོ་དེ་འགྲོ་ཡིན་པ་རོགས་པ་གོང་དུ་སྤྲད་ས། འདི་བཞག་ས་ལ་སྐད་ཆ་མེན་ཕོ་ཀ་སི་དེ་མ་ཉན་ང་དེ་ས་གཉིད་མ་ཁུག་མི་འདུག་གཉིད་རྟག་པར་ཉལ་དུས་ཡོད་ཀྱི་གཉིད་མ་ཁུག་པ་མཚན་ལ་ཁྱོད་ཉལ་དུས་རེད་ཉིན་གུང་ཉལ་དུས་ཉལ་དུས་ལ་ཀོ་མེན་ཊི་སྐོར་འདུག་འདུག་འདུག་ཡོད། ཞེ་ན་འོ་དེ་ཁོ་དྲན་པ་ཡོད་ད། དེ་ལས་ངེས་ད། དེ་ང་གྲོད་ཁོག་ལུག་འདུག་ནམ་རྒྱུན་རེད་ཤག་འོ་དེ་ལས་གྲོད་ཁོག་ཏིས་མང་ལུག་འདུག་འདུག་མང་ལུག་མི་འདུག་ད་ཚོད་རེད་ཤག་ཏིས་རྒྱགས་པ་རོ་ཐུང་འདུག་ཏིས། ངས་ཁམས་འདུག་རེད་ཤག་རྒྱགས་པ་ལུག་འདུག་ཁ་ལོ་རྒྱགས་པ་ང་རྒྱགས་པ་དོ་དེ། དེ་ས་ང་ཏིས་མང་ཁ་ལག་ཟས་མི་འདུག་ད་སློབ་གྲྭ་འགྲོ་དུས་ག་ནས་ངས་འབྲས་སིལ་ཐལ་གསུམ་ཟ་སོང་། འབྲས་སིལ་ཐལ་གསུམ་ཟ་ཕྱིན་ཏིས་ལོག་ཀ་འགྲོ་ཐུང་འདུག་ཨམ་ཡོད་མོ་ཟེར་གི་འདུག་དེ་ཟ་ཡ་མི་ཉན་མ་ཞིག་ག་ཡ། ཨམ་ཀི་ལོ་1་ཟེར་འདྲ་ཁྱི་ལས་དུ་ངས་པགས་པ་ཤུ་དག་རང་ཟ་ཞིག་འདུག་ཏིས་ལོག་ཀ་འགྲོ་ཁྱི་མི་འདུག་ཡོང་མི་འདུག་དང་ཚ་རེད་ཤག་ང་ནི་མེ་ཏོག་མེ་ཏོག་འགྲོ་ཐོང་། འདི་ལེན་མེད་ལེན་སྙེ་མ་རྩ་ད་ལེན། དེ་ལྟར་དེ། ཁྱོད་སྤུ་གུ་གསུམ་རྒྱག་པ་ཆ་ན་ག་འདྲ་བྱེད་ཟེར། སྨྱོན་པ་ཡིན་ནི་མ་ཤི་ད། སྤུ་གུ་གཉིས་མགོ་ར་མགོ་པོ་ཁྲི་མགོ་པོ་པུར་ལྷང་ལྷང་འགྲོ་བ་དུ། སྤུ་གུ་གཉིས་སྤུ་གུ་གསུམ་གསུམ། ཁ་ལ་བར་དུ་ཆོ་མི་སྐྱིད་ཤི་དུ་ད་ལྟ་ང་ཚོ་སྤུ་གུ་གཉིས་ཡོད་ར་གསུམ་རྒྱག་པ་ཆ་ན་ཁྱོད་དགའ་ས་མ་རེད་བུ་གཅིག་སྐྱེས་ན། དགའ་ས་མ་རེད། བུ་མོ་གཉིས་ཡོད་ར་གཅིག་བུ་སྐྱེས་ན། པེ་ཤ་དགོས་ར་སྨྱོན་པ་ཡིན་ནི། སྤུ་གུ་གཉིས་འགྲིག་ད་ཆེར་བུ་མོ་གཉིས་ཡག་དེ་ཚོ་ཡོད་བུ་མོ་གཅིག་ད་ད་ལྟ་སྤུ་གུ་ལ་འདི་སྤྲིག་དོ། སྤུ་གུ་ལ་འདི་རག་གི་འདུག་བྱམས་པ་གསུམ་པ་དེ་ར། རྫུན་མ་ད། སྤུ་གུ་ལ་རག་གི་རེད་གསུམ་པ་དེ་ནི་སྤུ་གུ་ལ་ག་རེ་རག་བ་ཆེ་སྤུ་གུ་སྐྱོ་ན་དང་པོ་མོ་སྐྱེ་ཁོ་རང་ལ་འབུམ་གཅིག་ལོ་ནང་སྐོར་ད། ཉི་མ་འགྲོ་གི་ཉི་མ་བཞི་ལྔ་སྒུག་དེ་གཟུགས་ཁོ་ཙིར་རེད། དེ་ལེགས་མེད་ད། གལ་སྲིད་བཟོས་མེད་ཡིན་ན་ང་ཚོ་སྤུ་གུ་གཉིས་ཆ་པི་ལ་ནིང་འགྲིག་མེད་ཁོ་རང་བར་ཆགས་ས། གལ་སྲིད་དེ་ལེགས་མེད་ད། ཆུང་ཚོ་ཡི་ཁོ་རང་པི་ལ་ནིང་མ་འགྲིག་ནས་ཆགས་སོ། ཚང་མ་ཁོ་རང་པི་ལ་ནིང་མ་འགྲིག་ནས་ཆགས་སོ། གལ་སྲིད་གསུམ་པ་ཆགས་ན་ག་ཅིག་ཟེར། གསུམ་པ་ཆགས་མ་རེད་སེབ་ཏི་ཆེ་བོ་རེད་ད། སྨྱོན་པ་ཡིན་ནི། སྤུ་གུ་གཉིས་ད་འགྲིག་ད་ཆེ་ཧམ་འདུག་ཧ་མ་རེད་འདུག་ར། སྤུ་གུ་གསུམ་པ་བསམ་བློ་བོར་ཁོ་བསམ་མ་རེད། ལོ་40་ག་ད་50་ཟིན་འདུག་བོར་སྐད་40་ཟིན་འདུག་ད་ད་འདུག་བསམ་བློ་འཁོར་ས་མ་རེད་ལ་མེད་ད་ཆ་བཟོས་མེད་ད་ཆ་ག་ཆེ་ན་ག་ཅིག་ཟེར་རེད་ནི། ཆ་ག་ཆེ་ན་ག་སྨྱོན་པ་ཆགས་ས་མགོ་པོ་བོར་ལངས་ས། ཁ་ལ་བར་སྨྱོན་པ་རོ་སྐྱེ་ཤི་དེ་ཤི། ཁ་ཆེ་ན་ཤི། ང་ར་བྱམས་པ། ཁ་སང་ནི་ཏིས་ཏིས་ཞི་མེ་ལང་ཡ་འགྲོ་ཆི་དེ་ཤ། དང་པོ་ང་རོགས་པ་བུ་མོ་རྣམས་དུ་ཨོ་ཊོ་པ་ལ་ཨོ་ཊོ་ནང་མོ་ཨོ་ཊོ་ནང་འགྲོ་གི་ལ་ས་ནམ་རྒྱུན་ང་ཅིག་འགྲོ་གི་ཨ་ཅག་ཞིག་དང་། འོ་དམ་འགྲོ་ཡིན་པ། འོ་ད་ཨ་ཅག་དམ་འགྲོ་འདུག་ག་ན་ཨ་ཅག་དེ་ཡིན། ནམ་དུ་འགྲོ་འདུག་ར་ང་ཞི་མེ་ལང་གི་འདུག་ལེན་པ། ཅེག་བྱས་དེ་ཁྱི་ལེན་པ་ནམ་རྒྱུན་ང་ཡིན་དེ་ཁྱི་ལི་ཡོད་ཁྱོད་ཧ་གོ་གི་ཡ་ཅེག་བྱས་དེ། ངས་ཅེག་བྱས་གསུམ་བཞི་ཁྱི་ལེན་པ་གཅིག་ཅེག་བྱས་ར་འདུག་ར། གཉིས་པ་ཅེག་བྱས་འདུག་གསུམ་པ་ཅེག་བྱས་འདུག་ར། ཨ་ནི་ཁྱོད་ཡང་ཁྱི་ལེན་ན་ནི་ངས་འདི་སྦོག་ར་ན་བླུགས་ཤག་གད་སྙིགས་བླུགས་ས་ན། སྨྱོན་པ་ཡིན་གྱི་ད་ཧམ་དེ་ག་ཡོད་སྤུ་གུ་དེ་འདྲ། ང་ཚོ་སེབ་ཊི་བྱེད་འོ་ར། སྤུ་གུ། ཁྱོད་ག་སྦོག་ར་ན་དྲུག་ནི་ཁྱི་ལེ་ག་སྨྱོན་པ་ཡིན་ཤག་སྟོན་ག་ཁྱི་ལ་སྦོག་ར་ན་ཁྱི་ལེ་ག་ང་ཡིད་ཆེས་མི་འདུག་ཅང་ཚོར་ཡོད་མ་རེད། སྤུ་གུ་ཁྱོད་གསོ་ཡ་ལས་སླ་པོ་ཡོད་མ་རེད། གསོ་ཡ་ལས་སླ་པོ་མེད་ན་ག་རེ་ངས་མི་ག་ཅིག་ཁྱི་ལེ་གསོས། ནི་ཁ་ཅིག་ང་ཁྱོད་ལ་ད་ལྟ་ར་ཁྱོད་མི་ག་ཅིག་ཁྱི་ལེན་པ་འགྲོ་བྱེད་དུ་སྤུ་གུ་གཉིས་དེ་ཁྱོད་རང་གསོ་རྒྱུ་ར་ངས་ནི་གཞན་པ་ནི་ཁྱི་ལེན་མི། གསོ་རྒྱུ་ཡིན་ན་ནི་མ་ནི་ཁོ་ཁོ་ར། བག་ཝན་ནས་དེ་ལས། ད་ལྟ་དེ་བག་ཝན་ནས་དེ་ཡ་དེ། དེ། ང་ཁོ་སུ་ཡོད་མ་རེད། ཁྱོད་རང་གྲོགས་ངན་ལུག་མེད་ན་ཁྱོད་རང་གྲོགས་དེ་མེད་ང་འགྲོ་གས། དེ་ལ་མེད་ད་མེད་ན་གྲོགས་དེ་མེད་ང་འགྲོ་གས། འགྲོ། ཡོད་མ་རེད་ལས་ང་སེབ་ཊི་བྱེད་ཀྱི་ཡོད་ཨ་ལས། ཁྱོད་རང་ག་གཞན་པ་ག་ཅིག་ཁས་ལེན་གྱི་ར། ཆོ་མེད་སྐད་ཆ་ཁྱོད་རང་བཤད་མ་ཡིན་ད་ཁ་ལོ་བ་མི་མི་དེ། མི་གཞན་པ་ག་ཅིག་ཁས་ལེན་ན་ང་སུ་ལམ་དུ་འགྲོ་སོང་། ཁྱོད་རང་ལས་དུ་ར། ཁྱོད་རང་ལས་དུ་ར་བི་ཌིའོ་ནང་ནང་ངའི་སྐྱེ་དམན་ག་བ་ཡིན་ན་འཁྱམ་གྱི་མ་རེད་ནང་ལ་བསྡད་དེ་ལ་ངས་ཁྱོད་རང་ཡིན་པ། འགྲོ་གི་མེད་རེད་ཁྱོད་རང་རྫུན་མ་ལ་ཡིན་གྱི་ར། ཨེ་འདྲ་འགྲོ་གི་ཡོད་ན་ང་རང་ར་ཁྱེད་ནས་བསམ་མ་ཐུབ། ང་རང་སེབ་ཊི་རྫུན་མ་ལ་ཡོད་ལ་གད་སྙིགས་སྦོག་ར་ན་གྲོགས་ཁྱི་ལ། ག་ར་འོ་ཁྱོད་བཤད་པ་དང་ཡོད་མ་གད་སྙིགས་སྦོག་ར་ན་ཁྱི་ལ། ཡོད་མ་ཅི་ད་གཉིས་སྐོར་ལ་བཟོས་དཀའ་ལས་ཁག་གཉིས་བཟོས་ག་རེ་དཀའ་ལས་ཁག་པོ་ཉི་མ་ང་ཚོ་བུ་མོ་ཆུང་བ་ཆེ་ཆེ་དུ་སྐབས་ལ་ང་ཚོ་ག་ཚོད་སྐྱོ་བོ་ཡོད་དེ་དེ་ཆུང་བ་དེ་སྐྱེས་དུ་ག་ནི་ག་འདྲ་སྐྱོ་བོ་བྱུང་སོང་། ཡོད་མ་རེད། ད་གཉིས་འགྲིག་ཤག་སྐྱིད་པོ་ཡོད་འདུག་པ་ན་གཉིས་འགྲིག་ཤག་ང་རང་གཉིས་པོ་ཡིན་འདུག་ལ། གསུམ་པ་ནས་ལོ་ཡོད་མ་འདུག་ཁྱོད་གཞུང་གི་གར་སྟེགས་ཐིག་མ་འདུག་ད་ལྟ་སློབ་གྲྭ་བར་ག་ཚོད་སྤྲད་འོང་ཚོད། སློབ་གྲྭ་ཕི་རི་རེ་གཞུང་སློབ་གྲྭ་ལན་མ་ཤི་མ་ཤི་འདུག་ད་དེར་ད་ག་རེ། རྩེད་མོ་མ་རྩེ་ད་བྱམས་པ་ཨ་ནི་ཁ་ཅིག་ཁྱོད་སྤུ་མོ་བས་ཉ་རེ་མིན་པས། མོ་ང་མོ་མིན་པ་ཡིན། ཉ་རེ་མིན་པས། ཉ་རེ་མེད་ཡོད་མ་རེད་ཁྱོད་དེ་བྱེད་བ་ང་སེབ་ཊི་ཕྱིན་ག་གོ་ཆེ། ཡོད་མ་རེད་ལ་ཅེག་བྱས་ཏེ་ཁྱོད་ག་ལེ། ཅེག་བྱས་ཁྱོད་མ་ཨའི་ཆེ་མེད་རེད། འདི་འདི་གྲོད་ཁོག་དེ་ག་རེད། གྲོད་ཁོག་ཁྱོད་ཟ་ནི་འདུག་ཁྱོད་རེད་ཁྱོད་པ་ནི་ཁྱོད་ཐང་ཆུ་མ་ཟ་སྐྱུག་པ་ཁྱོད་ཡིན་གྱི་ར་ཆུ་མ། ཁ་ལ་བར་ང་དང་པོ་ཤི་མ་ཤི་སྐྱུགས་ཁ་ཟས་ཤི་མ་ཤི་སྐྱུགས་དེ་ཚ་གཉིས་དེ་འདྲ་གྲོད་འདུག་གཉིས་ད་ཡོད། གཉིས་དེ་འདྲ་གྲོད། གནམ་གཤིས་འདི་འདུག་ཆར་པ་ཆར་སིབ་སྐམ་ཚན་ཚན་གཉིས་གྲོད་རེད། བྱམས་པ་དེ་སི་རི་སི་ལེན་ད་ཨ་མ་ཞེ་ནང་ལ་མི་དེ་བས་ཅོག་སོག་ཞིག་སི་རི་སི་ཅན་ཡིན། མི་ཐང་ཆད་དེ་རྙོག་དྲ་ཆེ་མེད། ཐང་ཆད་དེ་ཆེ་ལ་ནི་ཁྱོད་རང་སྤུ་གུ་མེད་ན་གཞན་པ་གསོ་བ་ཅི་རེད། དེང་སང་མོ་མར་ཀ་འབྲུག་ཏོ་གཞན་པ་ནི་འགྲོ་ཡིན་གྱི་རེད། སུ་རབ་འགྲོ་ཡིན་གྱི་རེད། ག་ར་བ། ང་ནི་ཀུ་ལི་རྒྱུ་རུ་རྒྱུ་ཁ་ཁྲུ་ག་ཁ་ཀྲུང་རྒྱུ། ཁྱོད་རང་ནང་ཕྱི་ལོ་སུད་སི་ཀེམ་ར་གར་མིན་ཕར་ཀྲུང་དེ། ཆེ་མ་རྒྱུ་ཡོད་མ་རེད་ནས་ཁྱོད་རང་ང་གཉིས་རྩ་ཡིན་རྒྱུ། འདུག་ལས་ཅེག་བྱས་ཁྱོང་ག་ལས། ད་རང་འབོ་རེ་ན་བླུགས་ཤིང་། མེ་ཨ་ཟེར་ནུ་ཁ་ཆེ། པོ་མོ་ང་ཁ་ཆེ། དང་པོ་གད་སྙིགས་ལེན་མཁན་ལས་ས་དང་པོ་གད་སྙིགས་ལེན་མཁན་དེ་གད་སྙིགས་སྤྲད་ཡིན་པ་ད་ལྟ་ཅེག་བྱས་ད་ལྟ་ཡ་འདུག་བྱམས་པ། ཁྱོད་རང་ཡིད་མ་ཆེས་ད་ལྟ་ངས་ཁྱེད་ལ་འབོ་རེ་བླུགས་སམ། ཁྱེད་ལ། ང་མོ་ལས་པོ། འབོ་རེ་བླུགས་ས་ནི་སྟོན་ཁྱེད་ལ་ལྟ་ག་ཁྱེད་མོ་ལས་ང་ལྟ་གི་མེད་མོ་པོ། སྤྲོ་དོན་སི་ད་བྱམས་པ། ཡོད་མ་རེད་ཡང་གྱོད་ཅིག་ཆེ་བ་ངས་ཁྱེད་ལ་མ། འགྲོ་ཁྲོན་ཏེ་མེད་ང་འགྲོ་ནི་ཅེག་བྱེད། ཁྱོད་ཚེ་དབང་སྐབས་ལ་བདག་ར་ལ་སི་མེ་རེ་མེ་རེ་ལ་སི་ར། ལོ་གཞུག་ལ་ཁྱོད་ཚེ་དབང་སྐབས་ལ་ཅེག་བྱེད་འདུག་ག་འདུག་ཨ་ཁྲོན་ཏེ་མེད་ག་ཡོད་མ་རེད་ད། དེ་ཚོ་པེག་ནི་སི་ཀིད་ཀྱི་བརྟན་པོ་བདེན་པ་སྟོན་གོ་ད་བྱམས་པ། མ་ལབ་མེད་ད་ཡོད་མ་རེད། ཨ་རོ་ཡ་ཏིག་ས་འདི་གེ་རན་ཊི་ཡོད་མ་རེད་ད། མཚམས་མཚམས་གསུམ་བཞི་ལྟ་ཡིན། གསུམ་བཞི་ག་དེ། ཁྱོད་པེ་ཤ་བེ་དོ་ལ་ཁོམ་རབ་ཆེ་བམ་ཆེ་ད་ཅིག་ཆེ། འདི་མ་རེད་ད་ཁྱོད་སྤུ་གུ་སྒོ་མོ་འདི་ལ་ད། མོ་གོ་མོ་གོ། སྤུ་གུ་ཚེ་ན་འདི་ཀ་ཡོད་ད་ཁྱོད་ར། ཉན་རང་འགྲོ། མོ་གོ་ཉན་ནས་མ་ཆ་ཉན་ནས་མེད་ཟེར། མེད་ཟེར་ཁ་ཚུམ་དེ། སྤུ་གུ་ཆག་ཚང་ཟེར་ན་འདི་ཀ་ཡོད་མ་ཤེས། སྤུ་གུ་ད་ནམ་ཞིག་ཁྲིད་རྒྱུ་ར། སྤུ་གུ་གོ་མ་ལ་ཁ་ཚུམ་སྤུ་གུ་གཉིས་ག་ལེ་ག་ལེ་འདི་ཀ་ཡོད་མ་ཤེས། སྤུ་གུ་གསུམ་ཀྱང་ད་ང་དེ་ནང་བསྡད་མེད་རུ། མཚན་ལ་ལས་ཀ་བྱེད་དུ་འགྲོ་བ་འགྲོ། ཡོད་མ་འདུག་གཞུང་གིས་ཅིག་སྤྲད་ཡོད་ན་ནི་མ་ཤི་ཁྱེད་ཁོ་ཅིག་མ་ད་སློབ་གྲྭ་བ་ལ་མོ་ལ་ཤི་གཏམ་རྒྱུད་ཡིན་ནས་སྤུ་གུ་ཅིག་སྤུ་གུ་ཅིག་ཐོབ་ཐང་ལེགས་དང་ད་དེ་འདྲ་ང་ཚོ་གཉིས་ཅིག་ཨ་ནི་ཕ་རྒྱུ་ཉལ་དུ་ཕ་ཅག་སེ་བ་ལ། ཡིན་མ་ལ་ད། ཚ་བར་མི་དེ་སྐད་ཆ་དང་འཇོག་ཚ་ཁྲེལ། ཨོ་ཡང་ཁ་ཤས་མི་ཐང་ཆེན་ནས་འདུག་པ་ད། དེ་འདྲ་ཁ་ལག་ཚོད་ཡོད་འདུག་པ། ད་ཁྱོད་ཉལ་རན་ཡིན་མེད་དེ་ལ་ད། ང་ཉལ་རན་མེད། ཁྱོད་ཉལ་རན་མེད་ལ་གཞན་པ་ཁྱིམ་མཚེས་ཉལ་རྒྱུ་རེད། ཡོད་མ་རེད་ལས་ཡོད་མ། ཡོད་མ་རེད་ལ་ན་ཁ་ཆེན་ཡོད་མ་རེད་ཚུར་འགྲོ་འབྲེལ་བ་ཆེ་མི། ཨ་རོ་ཡ་གང་མ་ད་སི། ད་མ་ནེམ་ད། ཡོད་མ་རེད་ལ་ན་ཁ་ལ་འོག་ད་འབྲེལ་བ་ཆེ་མི་ད། ཨོ་ཁ་ཆེ། པུ་ལེ་སོས་ལེ་ལོ་ཡོད་མ་རེད་ད་མི་ད། མ་རེད་བྱམས་པ་བུ་མོ་གཉིས་འདུག་བུ་གཅིག་སྐྱེས་ན་མི་ཚང་མ་སྤུ་གུ་གསུམ་གསོས་པོ་འདུག་བྱམས་པ། བུ་མོ་གཉིས་ཡག་ད་ཅི་ཡོད་ད་ཅི། ད་ག་རེ་ཚེ་བུ་མོ་ཆེ་དེ་ད་དོན་འགྲུབ་ར་བྱམས་པ་ད་ན་སྤུ་གུ་ཆུང་བ་དེ་སྐྱེས་ན་ནི་དེ་བྱེད་ཀྱི་ར་ཡ། ཨ་ག་རེ་བྱེད་ཀྱི་རེད་ད་དོན་འགྱོ་དེ་བཏང་འདི་མ་རེད་ད་ད་འཛིན་གྲྭ་ལྔ་པ་དེ་ཆ་ལ་ཁྲིད་འགྲོ་གི་ར་ད་སྤུ་གུ་གསུམ་ལ་གཅིག་འགྲོ་གི་ར་ད། ང་སྐད་ཅིག་ལ་འགྲོ་ང་ལོ་བཞི་སྐྱེ་འགྲོ་རེད་སྨན་པ་ཡིན་པ་ཞིག་ཁྱོད་ག་རེ་ཁྱོད་རང་ང་བྱས་ན་ཁྱོད་རང་འགྲོ་གི་ཡོད་པ་ར། ཁྱོད་ཁྱིམ་མཚེས་ལ་བྱས་ན་ཁྱིམ་མཚེས་འགྲོ་ག་བྱེད་ཀྱི་རེད། ང་མེད་ང་རང་གེ་རན་ཊི་ཡོད། ང་སེབ་ཊི་བྱེད་ཀྱི་ཡོད། སེབ་ཊི་བྱེད་ཀྱི་ལ་ཁ་ལོ་སེབ་ཊི་ཚང་མ་བྱེད་གོ་ཆ་གོ་ད་དེ་ཚང་། ཡོད་མ་རེད་ལས་འདི་དཔེ་ཚིག་ཡིན་ཆད་ཡོད་མ་རེད་ད་འདི་ལྟ་ཡ་འདི་ལ་ཁྱོད་རང་ཚོགས་པ་ཡིན་ན་སོང་ཡིན་ང་འགྲོ་སྐྱེ་ཕྱིན་པ་འཕྲོད་བསྟེན་སྨན་ཁང་འགྲོ་ག་སོང་ན་ཁྱོད་སྐད་ཆ་འགྲིག་ཆ་ཡོད་ད། བྱེད་ན་ཧ་གོ་ག་རེ་འདི་བྱེད་ཡ་རེད། འཕྲོད་བསྟེན་སྨན་ཁང་ཡིན་ན་ལས་ཡ་ཡོད་གི་རེད་ང་ཚོ་ནི་མང་པོ་ད་དེ་འདྲ་ཤེས་མེད་རེད་ཤག་ལས་ཡ་ཡོད་གི་རེད། ཡིན་གྱི་མ་རེད་སོང་ན་འདི་ཆོ་མི་འདུག་ཁྱོད་རང་འདྲ་མི་འདྲ་ཟ་སྐྱུག་པོ། ཟ་ཉལ་དུས་ཀྱང་གྲོད་ཁོག་འདུག་སྐྱུག་བྱེད། ཆོ་མི་འདུག་མ་ལ་མ་ཤ། འདུག་ལས་ཅིག་བྱེད་གས། ཁྱོད་ག་ཅིག་བྱེད་འགྲོ་ད་ལྟ་ང་རང་ནི་ཨུ་ཊོ་པ་ལ་འགྲོ་ཡང་རྒྱུ་ཅིག་བྱེད་ཁྱི་ལོ་པེག་ནི་སི་ཀི། དགོང་དག་ལ་འགྲོ་ང་ཁ་ལག་ཟ་སུ་པུ་ཤི་འགྲོ་ཨོ་དེ་ཁ་ལག་དང་། དགོང་དག་ལ་སྤུ་གུ་ལེན་དགོས་རེད། འཛིན་འཛིན་པོར་ལམ་པ་ཆགས། དགོང་དག་ལ་སྤུ་གུ་ལེན་དགོས་རེད། སྤུ་གུ་ལེན་ལས་ཁ་ཡར་ཨ་མ་གྲོགས་ནའིཊ་ལ་འགྲོ་ཡར་སྤུ་གུ་ཡོད་ན་སུ་པུ་འགྲོ། སྤུ་གུ་ད་རེས་གཟུགས་པོ་བཀྲུ་དགོས་ད། སུ་ཚོ་སོས་ཤིང་མེ་བཏང་རུ་གོ་འདུག་ཤིང་མེ་བཏང་ནས་ཆ་བ་རྒྱ་ར་པུ་ར་རུ་གོ་དེ་ཐབ་ཀ་རྩ་དུ་པུར་ཆུ་ལེན། ངས་པ་རུ་ཆུ་གོ། འོ་ཨ་ནི་བྱམས་པ་ད་གིན་མི་གཅིག་ཀ་མེན་འདུག་ཅ་ཤི་ཏེ། ད་འདི་ཀ་མེན་འདི་གར་གཅིག་བཟོས་སོང་དང་། འདི་ཕྱི་ས་ཉི་མ་ག་ཚོད་འགྲོ་བརྙན་ཐུང་ཉི་མ་གསུམ་འགྲོ་གི་ཡོད་ཧ་ལམ། བཟོས་ན་འོ་འདི་རི་ཨེག་ཤན་བརྙན་ཐུང་བཟོས་ཆོག་རེད། ཀོ་མེན་ཏིག་རང་ཉིན་རེད་ད་གང་བྱུང་མ་བྱུང་ཏིག་རེད་ད་ནང་ཆེ་སྡུག་པ་ཡང་ཏིང་ངེ་རྐྱང་རེད་ད་ང་ཚོ་སྡུག་པ་ཏིང་ངེ་འདི་ཚོ་སབ་སི་ཀ་རའིབ་མེད་སྐྱོ་ཆེ། ཨ་ད་ག་སི་དེ་ལི་ཡི་གི་ར། ཨ་ད་ག་སི་ཏེ་ཤོ་རེད་ཁ་མ་རྒྱ་ཤ་ལས་ཤི་ད་འོ་དེ་རེད། ད་ག་སི་ད་ག་སི་ནེམ་ཆེ་བ་ང་ཚོ་ད་ཡ་ རེད་ང་ཚོ་གཉིས་ཐོ་དེ་ཉི་མ་གསུམ་ ང་ཁ་སི་ཉི་མ་ཉིན་ཚེ་ཁྱོད་ཕོག་རེད་བསམ་འདི་འདྲ་བཏང་ད་ཁ་མ་འདི་འདྲ་བཏང་ཡ་མ་ཤི། ཁ་ན་ནི་མིག་གིས་མཐོང་གི་འདུག་ཡག་ག་འདུག་ག་མི་ཁ་ཤས་ཀོ་མེན་ཁོ་རང་ངོ་བོ་འདུག་ད་མེད་དོ། ལས་འདི་འདི་ནང་ལ་བརྙན་ཐུང་ནང་ལ་ཀོ་མེན་ག་རེ་ལས་འདུག་ཡག་ག་ག་རེ་ལབ་འདུག་སྡུག་ག་ག་རེ་ལབ་ལྟ་མཁན་མང་དྲགས་འདུག་འདྲ། ཁ་སང་ངའི་རོགས་པ་དེ་འདི་ལྟ་དེ་ཤི། ཀོ་མེན་ཀློག་འདུག་བི་ཌིའོ་ལྟ་གི་མི་འདུག་ད། ང་ཡང་འདི་བྱེད་ཀྱི་ཡོད་དེ་སྟེ། ཀོ་མེན་ཀློག་འདུག་ར་ཨ་ནི་བྱས་ནས་བི་ཌིའོ་ལྟ་འདུག་ད་རྫིག་པོ་མཐོང་དགོས་ཟེར་ར། ལོ་ཕྱི་ནས་ཡིན་འདུག་འོ་འདི་ལ་བཞག་དགོས་འདུག་ད། ཡིད་ཆེས་ཡིད་ཆེས་བྱས་རེད་ད་ཁ་ལ་ན། ང་ཚོ་ཌི་ལིཊ་བཏང་ན་ང་རང་གནོང་འགྲོ་འདུག་ཡ། ཤ་ཤ་ཡག་ ངས་ད་གིན་བཏང་མེད། ངས་ཁྱོད་ལ་སྟོན་དགོས་བསམ་ས། ང་ད་ད་ང་ཁྱོད་མཐོང་མེད་ཡིན་གྱི་ར། ཧ་ད་ང་འདི་ཆ་བ་ནང་ན་འདུག་ང་ཡ་ལ་ཁ་ལ་ཤ་ཁྱོད་རང་ཧས་བེན་གྱི་ཁྱོད་རང་ཌོ་ནེ་ཤན་ཁ་ཅིག་ལ་ཤ་ད་འདི་རྗེས་ནས་རི་ཨེག་ཤན་བི་ཌིའོ་བཟོ་འདུག་ད་ད་ད་ཉི་མ་ག་རུ་འགྲོ་ས། ཉི་མ་གསུམ་འགྲོ་གི་ཡོད་ཀྱི་རེད། ཨོ་ཉི་མ་གསུམ་འགྲོ་གི་ཡོད། ཉི་མ་གསུམ་འགྲོ་ན་བརྙན་ཐུང་བླུག་དགོས་ད་ཡང་ང་ཚོ་ས་སི་ངས་སྔོན་ཆད་དང་པོ་ཁྱོད་ལ་འདི་ག་ཅིག་སློབ་གྲྭ་ཅིག་བླུག་ལ་ས། སློབ་གྲྭ་ག་ཅིག་ག་བྱེད་བར་དུ་སློབ་གྲྭ་ལ་གཞས་འཁྲབ་རྒྱུ་འདི་ནི་པུ་ར་ཀོ་པི་རའིཊ་སྟོན་གི་རེད། ཨ་ནི་དེ་གཅིག་པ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 ་པུ་ར་བརྙན་ཐུང་བཟོ་མཁན་ར་པུ་ར་གཅིག་པ་གཅིག་པ་སྟོན་ན་ཆོ་མི་འདུག་ཡ། དེ་བྱེད་མཁན་ཁྲོད་མ་སྔོན་མ་ཡིན་སློབ་གྲྭ་ལ་བརྙན་ཐུང་རྒྱག་མི་འོང་ལ་སློབ་སྤྱི་དེ་བྱེད་ཀྱི་ཡོད་ཡ། འདི་ག་ལ་དགྲ་བོ་ག་ལ་བརྙན་ཐུང་བཟོས་ཀོ་པི་རའིཊ་རང་ག་ཆོག་སྔོན་མ་ང་ཚོ་ཀོ་པི་རའིཊ་མང་དྲགས་ན་འདི་བརྙན་གྱི་འདི་ག་རེད། མེད་པ་ཆགས་ས། རེད། ད་གཟབ་གཟབ་བྱེད། བཀའ་གདམས་ཕུག་ཕུག་གི་ཆ་ལ་ན་ཡིན་ནི་ལོ་རེད་ད། ནེག་སི་ཊི་དེ་བཟོས་ན་ར་གལ་སྲིད་ད་ལྟ་ང་ཚོ་ད་ཉི་མ་གསུམ་འགྲོ་ཡོད་ཀྱི་ར་ཁྱོད་ལ་སྐྱོ་ནང་བཞིན་རི་ཨེག་ཤན་བི་ཌིའོ་བཟོ་གི་འདུག་ཨ་འདི་བཟོ། ད་ལྟ་ང་རང་ཚོ་སྐད་བཤད་དུས་ཁོ་སྐད་ཆེན་པོ་རྒྱག་གི་རེད་ད། བརྙན་ཐུང་བཟོས་རེད་ད་སྐད་ཆེན་པོ་རྒྱག་ལེ། བརྙན་ཐུང་བཟོས་དུས་སྐད་ཆེན་པོ་རྒྱག་གི་ཡོད་ད། ཁྱོད་རང་ཁ་པར་འདི་ཡག་པོ་མེད་ཡིན་གྱི་ར། ཁ་རང་ཏྲ་ང་ཚོ་སྐད་བཤད་དུས་ཡོད་རེད་ད་ཁོ་ཨ་ཡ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 ་སྐད་ཆེ་རྒྱག་གི་འདུག་ཁ་རང་ཏྲ་ཁོར་སྐད་ཆ་བཤད་སྟངས་ཁོར་སྐད་ཤུགས་ཆེན་པོ་རྒྱག་འོ་ད། སྐད་ཤུགས་ཆེན་པོ་མ་རྒྱག་ཁོ་ཚོ་གོ་གི་མ་རེད་ཨམ་ཅོག་དེ་ང་རང་སྐད་བཤད་དུས་ག་འདྲ་སྐད་ཆེན་པོ་འདུག་གོ། བརྙན་ཐུང་བཟོ་གི་ར་སྐད་ཆུང་བ་ཟེར་ཁྱོད་རང་སབ་སི་ཀ་རའི་བར་ནང་ལ་སླེབས་ལ་ནི་ཨ་ཅག་ཁྱོད་རང་ཁྱོ་ག་སྐད་གོ་གི་མི་འདུག་ལེ། སབ་སི་ཀ་རའི་བར་ལབ་རོགས་ཁྱོད་རང་མའིག་ཅིག་བཤད་དུས། ད་ལྟ་ཡང་གློག་ཡར་ཞིག་ལབ་འོང་། ལམ་ལ་ཀ་ཁ་གློག་ཡར་ལ་ལ་ཀུ་མ་ལ་ལ་ཀ་འོ་དེ་ལས་ཁོ་བརྙན་ཐུང་བཟོ་དུས་ར་ལེགས་རེད་མི་ཚང་མ་འདྲ་མི་འདྲ་ལེགས་རེད། ལམ་ལ་ཁ་སང་ཁྱོད་ཕོག་ཏོ། ཁྱོད་རང་ཧས་བེན་ག་རེ་ཡིན་ཅིག་ལབ་འདུག་ལ་ཁྱོད་ཕོག་ཏོ། ཕོག་ཡོད་མ་རེད། མ་སྟ་ངས་ཁྱོད་སེམས་པ་སྐྱོ་རེད་བསམ། མ་རེད་གཉིས་པ་དེ་སླེབས་དང་ཡང་ཁྱོད་ཕོག་དེ་དང་། མཚམས་མཚམས་ཁྱོད་ལ་སྡུག་པ་ལེགས་མཚམས་མཚམས་ང་ལ་སྡུག་པ་ལེགས། ལམ། ད་ལྟ་ཡུ་ཊུབ་པར་ཕལ་ཆེར་ད་ལྟ་ཡུ་ཊུབ་གསར་པ་དེ་འདྲ་བཟོས་ཤེས་ཀྱི་འདུག་ལ་ཁ་ཅིག་ལ་ནེ་གེ་ཊིབ་ཀོ་མེན་ཊི་སླེབས་འདུག་ལ། འདི་ག་ལ་ནང་མི་པུ་ར་འཁྲུག་འགྲོ་གི་འདུག་ལ་ད་ཁྱོད་དེ་དེ་ས་འདི་དང་འདི་འདྲས་ད་འགྲོ། ཨ་རོ་ཡ་ད་ཁྱོད་ག་རེ་ཟེར། དུག་ལོག་ལུང་པ་ཆགས་སྐད་ད་རང་དུག་ལོག་བརྗེ་རྒྱུ་ཐང་ཆད། ཤི་མ་ཤི་སྒུག་བཅུག་ཟེར། ལ་ལ་དེ་གས་མེ་ཏོག་འདི་ལུས་འདི་རོ་ན་ཁོ་ན་ག་གསུམ་ཟེར་ན་འབོག་རེ་མི་འདི་ཡ་འབོག་རེ་200་ཅིག་འདི་འདྲ་དགོས། ད་ཁྱོད་འབོག་རེ་དེ་གས་བཞག་ད་ཨ་ཅག་སེང་སོ་ཁ་ཚེ་ཤིང་ཏོག་ལ་སྙིང་ཏོག་ཟོས་དེ་ག་ཅིག་མ་གས་ག་རེ་ཅིག་ཕ་ཇུ་ག་རེ་ཅིག་སྐད་ཆ་ཅིག་སི་རི་ཡས་ཊོ་པིག་གང་འགྲོ་དེ་ག་ར་ཁོ་པོར་མེད་ཟོས་ད་ལྟ་ངས་འདི་ལ་དེ་ཡོད་ལ་ཡིན། ཁོ་སྐད་ཆེན་པོ་མ་ཡིན་ཁོ་ཆ་ཆ་ཁ་ཆེ་ག་ལ་ཡིན། ས་མེད་རེད་ནས་ཁ་ནང་སུ་མི་ཉན། ཁྱོད་ལ་ང་ཞེས་དེ་བྱས་ང་གྲོགས་སྟུག་པོ་རང་། ཉན་ཅི་མ་རེད། འདི་ག་རེ་ལ་ཡིན། འདི་ཁྱོད་ཟན་ཆགས་རྒྱུ་རེད། ཟན་ལ་ང་དེ་འདྲ་མོ་ཟེར་མེད་ད། ཁ་ན་ཁྱོད་ཟ་ཉལ་འདི་ལ་ཁྱོད་ཀོ་མེན་ན་ཉལ་འདི་འདུག་མི་ལས་ཅི་ལ་ལྟོས་གུ་ཐའོ། ང་ཉལ་འདི་འདུག་ལ་ཁོ་ག་ནང་ལ། འདི་ལ་ཡིན་མེད་ད་ལས་ཞོགས་པ་འདི་ཆ་འདི་ཤ་ཁ་ཆེ་ག་ལས་འདི་ལ། ཁོ་ལམ་སང་ཊོ་པིག་སྐོར་ཀིར་ད། ས་མེད་རེད། ཤ་ཤ་ཤ་གཡུག་ཤོག་ནི་ངས་གེ་མ་བྱེད་གོ་གཡུག་ཤོག་ཁོ་ར་ཟླ་བ་དྲུག་སང་གྲོགས་པོ་འདྲེ་དོན་ཡོང་གོ་ར་ནི་ཁྱོད་ར་ལྟ། ཡང་མ་སང་སང་ཉིན་སི་འགྲོ། ད་རེས་ང་ཐང་ཆད། ཚེ་དབང་དགའ་གི་རེད་ཁྱོད་ར། མོ་ལ་རོགས་པ་རག་གི་ར། སྙན་པ་ཡིན་མ་ཚེ་དབང་དགའ་གི་བ་འུ་ཉལ་བཅུག་ང་དེ་ཉིན་མཚན་ནས་ཀུ་ལི་རྒྱུག་ཁ་འགྲོ་ད་ལོ་ལས་འགྲོ་རྐང་པ་ནས་སྐྲག་བྱེད། ཁྱོད་ལ་ང་ཞེས་དེ་ཤོག་སྤུ་གུ་ཆགས་པ་ཞིག་ན་དེ་ཞིག་ན་ལོ་ལས་ཚར་ར། ཁྱོད་ད་ལྟ་འོ་ཟེར་ཁྱོད་ང་ལ་ལོ་རྒས་པོ་ཆུང་ར། ང་ཚོ་རྒན་གོག་ཆགས་ར་ཉན་གི་རེད། སྤུ་གུ་དང་གཉིས་འདི་ལྟར་བྱེད་ན་ང་བསམ་བློ་མ་བཏང་ནས་སེབ་ཊིན་བྱེད་ཡ། ཁྱོད་རང་མོག་མར་ཀ་འགྲོ་ཡིན་གི་ཞེ་ན་ཨ་འདི་དང་འབྲུག་དང་མོག་མར་ཀ་འགྲོ་ཡིན། ཞེ་ན་མོག་མར་ཀ་འགྲོ་ཡིན་གི་རེད་ལ་ཞེ་ན། ཆོ་ནས་ཁྱོད་ག་འདྲ་ཆགས། ཞེ་ན་འདུག་བ་ལ་མོག་མར་ཀ་འགྲོ་ཡིན་གི་རེད་ལ་ཞེ་ན་ཨ་འདི་དང་འབྲུག་དང་། མཚམས་མཚམས་ཁོ་ར་ལེགས་དུ་ར་ངའི་སྐྱེ་དམན་ནང་ལ་བསྡད་དུས་ལེགས་དུ་ར་མོག་མར་ཀ་དང་། ང་ཆགས་ཞེ་ན་ག་རེ་བྱེད་ང་ནི་མ་རེད་ག་འདྲ་ཆགས། དེ་མ་ནི་བག་བ་ནི་འདི་ཡན་ལ། སྐད་ཆ་ཆོ་མི་དགོས་འདུག་ལེ་ཡོད་མ་རེད་མི་འདུག་ང་ལ་ཐང་ཆད་ཤག་ཁ་ལ་ཚོད་ནི་སྐྱོ་ཤག་ཟ། ཏིས་དེ་ཞིང་ཁ་འགྲོ་བསྟན་ཡ། ཞིང་ཁ་ལ་ད་དུང་ལས་ཀ་མང་ཆེ། ངས་ཁྱོད་སྐད་ཆ་ཞིག་ལབ་འོ་རླུང་མ་ལངས། གལ་སྲིད་ར་ངས་ཁྱོད་ལ་ཁུ་སིམ་ཀེམ་ར་འདྲ་ཟུར་ལ་སྦས་ར་གལ་སྲིད་ལན་ད། རྒྱ་གར་ཡུ་ཊུབ་པར་ཅིག་འདུག་ར་འོ་དེ་སྐྱེ་དམན་དེ་འདྲ་བྱེད་འདུག་ནེ་པ་ལི་རེད་ཤག་ཡུ་ཊུབ་པར་ཁོང་ངས་ལ་ས་ང་བི་ཧ་རི་ཁ་ཆེ། ཚང་མ་ལྟ་གི་ཡོད་ར། ནེ་པ་ལི་ཨ་ས་མི་ཚང་མ་སྐད་འགོ་ཚུགས་དང་། པན་ཇ་བི་ཚང་མ་ལྟ་གི་ཡོད་ཨ། འོ་དེ་ནེ་པ་ལི་དེ་འདིར་ཤག་ངས་ཁྱོད་ལ་ཁ་ཚ་སྒྲུང་བཤད་ས། བོང་ཅང་གི་ལེ་དོ་ཁྱོ་ག་དེ་མིན་བོང་ཅང་གི་ལེ་དོ་ལ་ས། ཨ་ས་མི་ཁ་ཚ། འོ་དེ་གི་རི་ཨེག་ཤན་བི་ཌིའོ་བཟོས་ཤག་ཁྱོ་ག་ཁ་ཆེ། ངས་ཁྱོད་ལ་འདི་བཟོས་ཡོད་ན་ད་ལྟ་ཁྱོད་སྐད་ཆ་བཤད་ཁྱོད་དེ་ངས་གལ་སྲིད་བརྙན་ཐུང་ནང་བླུག་ག་བྱས་ན་ཁྱོད་རླུང་ལངས་ས་རེད། ཤོག་སྤྲད་ཟེར་ན་རླུང་རྟ་ག་མ་རེད། མར་ད་ཁྱོད་སྐད་ཆ་བཤད་ཁྱོད་དེ་ངས་གལ་སྲིད་གང་ཟག་བདག་བྱས་ན་ཁྱོད་ག་ཅི་ཟེར། རི་ཨེག་ཤན་ག་ཅི་ཟེར། རླུང་ལངས་ས་རེད། རླུང་དང་པོ་ད་རླུང་ལངས་གི་རེད་ཡ། མི། ཁྱོད་ལ་བཟོས་མེད་ད་ཡ་ཨེག་ཛམ་པལ་བྲིས་ཡོད་ད་གལ་སྲིད་མི་དེ་འདྲ་འདྲ་བཟོ་གི་འདུག་སྐྱེ་དམན་དེ་འདྲ་ཁྱོ་ག་དེ་འདྲ་ལ་པྲེང་བྱེད་འདུག་ཡ་ཁ་འོག་ས་ཀེམ་ར་སྦས་བྱེད་འདུག་ཁྱོ་ག་དེ་འདྲ་སླེབས་ར་ཨ་ནི་འདྲ་སྦས་རི་ཨེག་ཤན་བི་ཌིའོ་འདྲ་བལྟས་འདུག་ད་དེ་འདྲ་ངས་ཁྱོད་ལ་རི་ཨེག་ཤན་བྱས་ན་ག་འདྲ་བྱེད་ཟེར། མ་ཤེས་གོ་ད་ཁྱོད་སྤུ་གུ་ཡོད་ན་དགའ་སྐྱིད་དགའ་མ་སོང་། དགའ་མ་སོང་ང་སྤུ་གུ་གཉིས་རེད་ཤག་གསོད་དུ་སོང་མ་སྤུ་ཤག་ སྤུ་གུ་གཉིས་ནས་ཤི། ཁྱོད་ཉི་མ་དེ་ཆང་ས་ག་བར་ཅི་ལ་ཡུ་ཆང་སར་ཅི་ལ་ང་སྤུ་གུ་ཞུ་གསོད་ཐུབ་ཀྱི་ཡོད་ལ་ས་ཨ་འདྲི་དེ་ལ། ཨ་འདྲི་དེ་སྤུ་གུ་གསོད་ཐུབ་ན་ང་ལ་གསོད་ལ་ས། ཡིན་པ་ཡིན། ད་གལ་སྲིད་ར། སྤུ་གུ་གསོད་གླང་ཆེན་གསོད་འགྲོ་ཡོད་ད་ཉི་མ་སྤུ་གུ་ཡིན་ན་སྤུ་གུ་8་9་10་10་18་དེ་འདྲ་སྐྱེ་ངེས་ཡོད་ད་18་ད་ཁག་མོ་12་13་ཕ་མ་མཐོང་སྟེ། སྤུ་གུ་ག་ལས་སླ་བོར་འདུག་ཉི་མ་སྤུ་གུ་ལ་དེ་འདྲ་སྐྱེར་དགོས་མི་འདུག་ན་ཚ་ཡོང་ཡ་འདྲ་བོ་ད། ད་དེ་ལ་སློབ་སྦྱོང་སྤྲད་ད་འདྲ་མི་འདུག་བྱེད་ཁྱོད་དགོས་མི་འདུག་ཡ། ཁོ་གང་ཅི་ཞིག་ཡོད་དེ་དེ་ལྐུགས་དེ་ནི་མ་རང་བཞག་བཞག་ན་འགྲིག་དང་། སྐོར་སྦྱིན་པ་བཏང་བཏང་བཙོག་པ་བཏང་བཏང་། གཅིག་འགྲོ་ཡ་ག་ཚོད་ར་སྤུ་གུ་ཐག་པ་བསྡམས་བཞག་བཞག་དེ་ཁྱི་འགྲོ། ཉི་མ་ང་ཚོ་འདུག་ཨ་མ་འདུག་ཉིན་ཆེ། སྤུ་གུ་མང་པོ་ཡོད་དུས་བ་ག་ནང་ཐབ་སྒོ་བརྒྱབ་རང་ཞིག་འགྲོ་གི་སྤུ་གུ་ཉར་མཁན་ཡོད་མ་རེད། སྤུ་གུ་རྩྭ་ཁང་དང་བ་ག་ནང་བདག་ཤ་འབྲུ་སོགས་བརྒྱབ། གལ་སྲིད་ང་ཚོ་འགྲོ་སོང་ཉུང་ཉུང་བཏང་གི་ལབ་ན་ཌའི་པར་སྒར་གྱི་མེད་ལབ་ན། ཌའི་པར་མ་སྒར་ན་ཁྱོད་དང་པོ་སྐྱེ་ན་འབུམ་1་འགོར་འདྲ་བུ་མོ། འབུམ་1་སུ་བྲིས་ཀྱི། ཁྱོད་ཉི་མ་བུ་གོ་ལེ་ཡོད། བུ་མོ་འོ་ང་ཚོ་བུ་མོ་འགྲིག་ཐལ་ཤག་བུ་སྐྱེ་ངན་དེ་མཐོང་ད་འདི་ལ་ད་སྐད་ཆ་གཅིག་ལ་ད་གལ་སྲིད་ངས་ཁྱོད་ལ་རི་ཨེག་ཤན་བི་ཌིའོ་བཟོས་ཡིན་ན་ཁྱོད་རླུང་ལངས་ས་རེད། རླུང་ལངས་ཀྱི་རེད་ཡིན་གྱི་ཚོད། འདི་ལ་མེད་ད་མི་གཞན་པ་དེ་འདྲ་སྐྱེ་དམན་དེ་ཁྱོ་ག་ལ་བཟོ་གི་འདུག་ངས་གལ་སྲིད་ཁྱོད་ལ་བཟོས་བར་ཅིག་ཁྱོད་རླུང་ལངས་ས་རེད། ལངས་ཀྱི་རེད། དངོས་གནས། རླུང་ལངས་ནང་ནས་པི་སར་རྒྱལ་ནང་ལ་ཉར་བསྡད་ཟེར་གལ་སྲིད་ལ་ཡིན་ད་ཕའི་ཁྱོ་ག་དེ་ཡ་རླུང་ལངས་མ་སོང་ད་ཁྱོད་རླུང་ལངས་སར་གི་ཁ་ཅིག་ཟེར། རླུང་ལངས་ས་རེད། ཁྱོད་ཁ་ཅིག་སྐད་ཆ་བཤད་སྐྱོ་དེ་གལ་སྲིད་ངས་བརྙན་ཐུང་ནང་བླུགས་བཞག་ན་ག་འདྲ་བྱེད་ཟེར། ཁ་ཅིག་དགོང་བ་ནས་སྐད་ཆ་བླུགས་ན་ག་རེ་རྫུན་མ་ཞིག་ཡོད་ན་རླུང་ལངས་འདུག་བ། ཁྱོད་རླུང་ལངས་ས་རེད། རླུང་ལངས་ས་མ་རེད། རླུང་ལངས་ས་མ་རེད། ཨ་ནི། ང་ནི་ཡོད་ཞིག་འདུག་གི། ཁྱེད་ཚོའི་ནང་ཅི་ཡང་ཞིག་ཁྱེད་ཚོ་དང་ཕྱི་མེད་ང་ཞིག་འདུག་གི། རྫུན་མ་ལབ་ཡིན་པ། རྫུན་མ་ལབ་མེད་གལ་སྲིད་ཁྱོད་སྐད་ཆ་བཤད་སྐྱོ་འདུག་ངས་གལ་སྲིད་བླུགས་པ་བྱས་ན་རླུང་ལངས་ས་རེད་ལེ། རླུང་ལངས་ས་མ་རེད་སྐྱེ་བ་ཞིག་སྐད་ཆ་རླུང་ལངས་མ་རེད། རླུང་ལངས་ས་མ་རེད། ངས་ཁྱོ་ག་ལ་རི་ཨེག་ཤན་བི་ཌིའོ་བཟོས་ཡིན་ན་ནི་རླུང་ལངས་ས་རེད། ལངས་ས་མ་རེད། ངས་ཁྱོད་ས་ད་ངས་རི་ཨེག་ཤན་ལྟ་དེ། གཞན་དང་ག་བ་བེད་ཤེས་ཀྱི། པད་མོ་ཁ་པར་བཞག་ཡོད། གཞན་ན་ལ་ག་རེ་འགྲོ་གཏུམ་གཞན་ན་འདི་སྐྱེ་མེད་དེ་ཅང་ཡོད་མ་ཅི་མ་ཤེས། ཁ་ཚིག་ངེད་ཀྱིས་གཅིག་ན་མཐོང་ས་ཀེམ་ར་དེ་རྐུབ་དེ་ཁ་ཚུར་ལོག་ར་ཨ་ནི་སའིཌ་ནས་ཁོ་ར་བཀབ་ར་ཡིག་ཚང་དེ་གཅིག་པུ་བཏོན་ནས་བཞག་གི་འདུག་ཨ་ཡ། གཞན་ན་འོ་དེ་འདི་ངས་ཧ་གོ་མ་སོང་ང་ཐ་ན་འོ་ལེ། ཨ་མ་གི་རས་སྐོར་བཀབ་བཞག་འདུག་ཁྱོད། གཞན་ན་ང་ངོ་། ད་འདི་ཁྱེད་ཀྱི་ཁ་ཆེ་མ་ཅིག་དེང་སང་བརྙན་ཐུང་བཟོས་དགོས་སྐྱོ་ཨ་ཡ། དེ་ད་ཁྱོ་ག་རི་ཨེག་ཤན་ལྟ་ཡིན་པ། ང་ཡོད་ཤེས་ཀྱི་ཁོ་རླུང་ལངས་བསམ་ས། རླུང་ལངས་མ་ས། ད་ང་ཡོད་ཤེས་ཀྱི་ཁོ་གང་ཅི་པི་ཡོང་བསམ་ས་ནམ་རྒྱུན། ཕྱིར་བསམ་ས་ཡ་འདུག་སོ་ང་འདི་ག་ཅི་རྣམ་པ་ཆ་སྤི་ཏྲོ་སྤི་ཏྲོ་ཕྱིར་དུ་ཟིན། ཐང་ཆེ་སི་རྐང་པ་མ་ལེས་བཏང་བ། སྙིང་སང་འགྲོ་ཆེ་སི། ཨ་ཡོ། མིག་ལ་ས་ཁྱོད་ཡོད་མ་རེད་ཆར་མ་རེད། ད་ད་དེ་ཉག་དེ་ཤི་ན། ཡང་ཨེ་འདྲ་ཟེར་འོ་དེ། ཨ་ཡ། ངས་སྔོན་ཆད་ན་གང་ཅི་པི་ཡོང་བསམ་སོང་ང་ཡོད་ཤེས་ས་ཡང་ཁོ་གང་ཅི་པི་མ་ཟེར་འོ་བྱུང་སྟེ། ངེད་ཀྱི་ཡིད་ཆེས་ཡོད་མོ་ཨེ་འདྲ་བྱེད་ཀྱི་མ་རེད། མོ་རླུང་ལངས་ཡ་བྱེད་དེ་ངས་ལབ་པ། སྨུག་དམར་ག་ཚོད་ཀྱི་རེད་ནས་དགོངས་དག་སེམས་པ་འདི་འདི་འདྲ་བསམ་ངོ་མོ་ལ་ཡིད་ཆེས་ཡོད། ཁྱོད་ཀྱིས་ཡུ་ཊུབ་ནང་འདྲ་ལབ་ཡིན་པ་ང་ལ། མེད་རྫུན་མ་ལབ་ཀྱི་རེད་བསམ་སོང་། དེ་བྱེད་ས་མ་ཡོད་མ་རེད་ངས་འདྲ་བསམ། མར་ད་དེ། གལ་སྲིད་ངས་བརྙན་ཐུང་འདི་བླུགས་ན་ཁྱོད་རླུང་ལངས་ས་མ་རེད་ཨ་ལེ། ག་རླུང་ལངས་ཡ། ངས་སྐད་ཆ་སྡུག་པོ་ལབ་མེད། གཡུག་ལབ་ཡ་འདི་ཆགས་ཡོད་ན་ད་གཡུག་གི་མ་རེད་ཡ། ཡིན་ན་ཆགས་ཡ་ལ་ང་ཚོ་སེབ་ཊི་བྱེད་དགོས་ར། ག་འདྲ་ཆགས་ཆགས་སེ་བར་མེད། ངས་མོར་རླུང་ལངས་ཡ་བྱེད་དུ་ར་ངས་གཞན་པ་མཉམ་འགྲོ་ཡིན་གྱི་རེད་འདྲ་མི་འདྲ་ལབ་ཡིན་པ། ཨ་ནི་གཞན་པ་འདི་ཚོ་སྙིང་རྗེ། ངས་ཀྱག་ཀྱག་བྱེད་ནུ་གཞན་པ་ལབ་མེད། མོ་རང་ནང་ལ་མོ་ག་ཅིག་ཏུ་རླུང་ལངས་ཀྱི་འདུག་ལྟ་ཡ་བྱེད་ངས་ལབ་ཡིན་པ། ང་ཡིད་ཆེས་ཡོད། འགྲང་དེ་ཞིག་ཤི་ན། དེ་ནི་ཟེར་བ་ཞིག་ཉན་གི་འདུག་ཁ་ཅིག་ཉན་དགོས་རེད། ཁྱོད་ཁྱོ་ག་ངའི་ཨ་ཅེ་རེད། སྐྱེ་དམན་ང་ཁྱོ་ག་ཅེ་རེད། ད་ང་གླང་མོ་སྐྱེ་ཤ་ན་ངའི་མཐོང་རྒྱུ་དེ་ངའི་ཀྱང་ཤ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་མོ་གི་ཡིབ་མེད་འདི་བཟོས་འདུག་ཤི་ན། ང་ད་དངོས་གནས་འདི་འདི་ཁ་ལ་ད་མོ་གི་འདི་བཟོས་ཡོད་ཧ་གོ་མ་སོང་། ད་ངས་ཡི་སྤུ་གུ་ད་མེད་ཨ། ངས་ཧ་གོ་ང་རང་ཧ་གོ་ར་སྤུ་གུ་ཡོད་མེད་ང་། མོ་རང་ལ་སྐྱག་སྐད་བྱེད་ངས་མོ་མ་དགའ་འགྲོ་ཡིན་འདི་ལབ་ཡིན་པ། གཞན་པ་མ་ཕོག་རོགས་བྱེད། མོ་རླུང་ལངས་ཡ་བྱེད་འདི་ལབ་ཡིན། ཨ་ཐང་ཆད་སོང་ཡ། བོག་རེ་ད་མང་པོ་མེད་འདུག་ཚ་བོག་རེ་200་ཞིག་པ་མེད་ལ་ཤི་མ་ཤི་སྐོར་སོང་། ཆར་པ་རྒྱག་ས། དེ་མཐོང་ས་ཀེམ་ར་ཨོན་བྱས་དང་ཁོ་སྐད་ཆུང་དུ་འགྲོ་ས། ད་གིན་ང་རྣམས་འདི་དེ་ར་སྐད་ཡོད་ཆེན་པོ་གིར་ད་ད་དེ་ཀེམ་ར་མདུན་ལ་བཞག་ར་ཡ་སྐད་ཆུང་དུ་འགྲོ་ས། ངས་ལབ་ས། ང་དྲག་པོ་ཟེར་རེད་ཤོག་ཤིག་ད་མ་རྒྱ་ད་ལས་ང་དྲག་པོ་ཟེར་རེད། ད་ཁ་ཤས་འདི་རི་ཨེག་ཤན་བི་ཌིའོ་ག་ལན་ཁྱོད་གཞན་པ་དེ་འདྲ་རླུང་ལངས་རྒྱུ་ཡོད་ན་ཁོ་ཚ་མ་ས། ང་ད་བརྙན་ཐུང་ཅིག་བཟོ་དགོས་རེད་བསམ་འདི་ཡ་ཉི་མ་གསུམ་གཉིས་གསུམ་ཅིག་འགྲོ་ས་རེད་བསམ། ཁྲོ་ཁྲོ་སི། ཨ་ཡ་ད་འདི་ག་ལས་ང་ལ་ཀ་མེན་སྡུག་ཅག་དེ་འདྲ་ལས་ཏོག་ཧོ་འདུག་ར་ཡིན་ན་ཁྱད་པར་མི་འདུག་ར། आग का दरिया पार करके जाना है ལབ་དོ། ད་ད་རི་ར་ཁོ་ཅི་ཨོ་རི་ཇི་ནལ་འདི་རི་ཨེག་ཤན་ཅིག་ལྟ་འོ་བསམ་སོང་ར། རི་ཨེག་ཤན་ཅིག་བཟོ་འོ་བསམ་སོང་། ཁོ་ག་འདྲས་བྱེད་འདུག་གན་ཇི་པི་མེ་ཡ་ཐུམ་དེར་པི་ག་སི། གན་ཇི་པི་གི་རེད་བསམ་སོང་། ང་ཡོད་ཤེས་ས་དེ་ཕྱིན་ཆ་སྤྲད་དེ་ཡིན་པ། ནམ་རྒྱུན་ཁོ་གན་ཇི་པི་དེ་རེད། ད་ད་རེས་ཡག་པོ་བྱུང་སོང་། གན་ཇི་པི་མ་སོང་། པི་ན་སིགས་པེག་ག་ལ་ལྟོས་རེད་ཁྱོད་ཚོ། ད་རྒྱབ་ལོགས་ཡིབ་དེ་ཤ་ང་ད་གདོང་པར་བཀྲུས་མེད་ལ། དོག་རོ་ཇོ་རྒྱབ་མེད་ལ། ད་ང་ཚོ་བརྙན་ཐུང་ད་ག་ར་མཚམས་བཞག་ཡ་ཡིན། ངས་སྦྱིན་བདག་འོང་རླུང་ལངས་དེ་ཤ། ཁོ་ད་རྟག་པར་རླུང་ལངས་དེ། ཁོ་རླུང་ལངས་ཁྱོད་ལྟ་ཡ་མེད་ད། རླུང་ལངས་འདི་རེད། ཨ་ནི་ད་ང་བརྙན་ཐུང་ད་ག་ར་མཚམས་བཞག་ཡ་ཡིན། ད་ཡང་ཁོ་ལ་དགོངས་དག་དགོངས་དག་ལབ་དགོས་རེད། ཏིས་རླུང་ལངས་འདི་དོ་རྐང་པ་ཏིས་ཡང་རྒྱུ་མ་ལིས་བཏང་དགོས་རེད།